ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདིར་ངའི་བརྙན་ཐུང་འདི་ནང་ལོགས་ལ། གཅིན་སྙི་ན་ཚ། High blood sugar, diabetes ཐོག་ལ། ངོ་སྤྲོད་རེད། ཨ་ནི་གཅིག་གོ་རྟོགས་ཀྱི་ཆེད་དུ། གལ་ཆེ་ཆེ་ཆེ་ཚོ་མདོར་བསྡུས་ཤིག་མར་ཞུ་ཡ་ཡིན། ཨ་ནི་འདི་སྔོན་ལ་ད་ངས། Fatty liver མཆིན་པ་ནང་ལ་ཞག་རྩི་དང་། ཨ་ནི་གཅིག་ཁྲག་ནང་ལོགས་ལ་ཀོ་ལེ་སི་ཊོལ་གྱི་ཆེད་དུ་བརྙན་ཐུང་ཐུང་ཐུང་གཉིས་བཟོས་ཡོད་རེད། ངོ་དེབ་ཀྱི་བརྒྱུད་ནས། འདི་དང་ད་ཡང་ན་ཚ་འདི་དང་ད་གཅིན་སྙི་ན་ཚ་ཁོ་རང་ཚོ་གསུམ་དང་ཏིག་ཙམ་འབྲེལ་བ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ཡང་ཟས་དང་སྤྱོད་ལམ་རེད། འཕྲོད་བསྟེན་བསྟེན་ཡ་དེ་ཚོ་ཏིག་ཙམ་འདྲ་བོ་འདྲ་བོ་ཆགས་བསྡད་འདུག་ཨ་ནི་ད་ང་རང་ཚོ་གཟུགས་པོ་ནང་ལོགས་ལ། ཁྲག་རྩ་ནང་ལོགས་ལ། གུ་ལུ་ཀོ་སི་དེ་ངེས་པར་དུ་དགོས་རེད། གཅིན་སྙི་དེ་རེད་བ། ཨ་ནི་ང་རང་ཚོ་གཟུགས་པོ་ནང་ལོགས་སེལ་རེད། ཨ་ནི་གཟུགས་པོ་ལ་དེ་ནུས་པ་ཡོད་རེད། ཨེ་ནར་ཇི་སླེབས་ཆེད་དུ་རེད་བ། ངེས་པར་དུ་དགོས་རེད། འདི་ཡང་སྤྱིར་བཏང་ད་ཅིག་གི་ང་ཚོ་རྩིས་སྟངས་བྱས་ནས་ད་ཨ་རིག་རེད། རྒྱ་གར་ནང་ལ་རྩིས་སྟངས་བྱས་ན། ཨ་ནི་ཨང་གྲངས་འདི་ད་ན་ཁྲག་གི་ནང་ལོགས་ལ་གྲོད་ཁོག་སྟོང་པ་ལ་ང་ཚོ་གཅིན་སྙི་གུ་ལུ་ཀོ་སི་དེ་ག་ཚོད་དགོས་རེད་ཞུས་ན། 70ནས་100བར་དུ་དགོས་རེད་ཞུ་ཡ་ཡིན། 70 to 100། 70ནས་100བར་དུ་ mg per dl། ཨ་ནི་གྲོད་ཁོག་སྟོང་པ་གི་གཅིན་སྙི་དེ་100ནས་125བར་དུ་ཡོད་ན་ད་གཅིན་སྙི་སླེབས་ཡ་གི་ཉེན་ཁ་འདྲ་བོ་ཞིག་ནང་བརྩི་དགོས་རེད་ཞུ་ཡ་ཡིན། Diabetes, pre-diabetes། ཨ་ནི་གྲོད་ཁོག་སྟོང་པ་གི་གཅིན་སྙི་དེ། ནམ་རྒྱུན་ད་ཞོགས་ཀས་གྲོད་ཁོག་སྟོང་པ་གནང་གི་ཡོད་ར། གྲོད་ཁོག་སྟོང་པ་དེ་126གི་སྒང་ལ་ཡོད་ན་ཨ་ནི་གཅིག་གི་ཐེངས་གཉིས་ངེས་པར་དུ། 126གི་གོང་ལ་ཡོད་ན་ཨ་ནི་གཅིན་སྙི་ཡོད་པ་ལ་ངོས་འཛིན་ཞུ་གི་རེད་ཞུ་ཡ་ཡིན། ད་གལ་ཆེ་བ། ཨང་གྲངས་གལ་ཆེ་དེ་གྲོད་ཁོག་སྟོང་པ་གི་གཅིན་སྙི་དེ་126། ཉུང་མཐའ་ལ་ཐེངས་གཉིས་བརྟག་དཔྱད་བྱས་ནས་126སྒང་ལ་སླེབས་ཀྱི་ཡོད་ན་ཨ་ནི་གཅིན་སྙི་ཡོད་པ་ལ། ཅིག་གཅིན་སྙི་གི་ན་ཚ་ཡོད་པ་ངོས་འཛིན་བྱེད་དགོས་རེད་ཞུ་ཡ་ཡིན། ཨ་ནི་གཅིན་སྙི་ན་ཚ་གི་ད་ཅིག་རྒྱུ་རྐྱེན་གཙོ་བོ་ཞིག་རེད་བ། དེ་ག་ཅི་ནས་སླེབས་ཡོད་རེད་ཞུས་ན། ད་ང་ཚོ་གཟུགས་པོ་ནང་ལོགས་ལ་ཨ་ནི། ཅིག་དབང་པོ་ཅིག་ཡོད་རེད། ད་ལྟ་གྲོད་ཁོག་གི་རྒྱབ་ལོགས་ལ་པེན་ཀྲི་ཡ་སི། པེན་ཀྲི་ཡ་སི་ཅིག་ད་བོད་སྐད་ནང་ལོགས་ནས་ཅིག་གཤེར་མ་གཤེར་མ་ཞུ། ད་མང་པོ་ཅིག་མཁྱེན་གྱི་ཡོད་མ་རེད་བ། ཨ་ནི་དེའི་དབང་པོ་དེ་གི་ཨོར་གན་དེ་གི་ནང་ཅིག་གི་ང་རང་ཚོ་གཅིན་སྙི་དེ་ཁྲག་གི་ནང་ལོགས་གཅིན་སྙི་དེ་བཞུ་ཡ་རེད། ཨ་ནི་ཅིག་གི་སེལ་གྱི་བེད་སྤྱོད་བྱེད་ཆེད་དུ་ཨིན་སུ་ལིན་ལབ་མཁན་ཅིག་གི་རྫས་ཅིག་ཁྲག་ནང་ལོགས་ལ་མར་བཏང་གི་ཡོད་རེད་བ། འདི་ཨིན་སུ་ལིན་གྱི་རྫས་དེ་མེད་པ་ཡིན་ན་རེད། ཨ་ནི་ཡང་ཅིག་ཉུང་དྲགས་པ་དང་། ཨ་ནི་ཡང་ཅིག་ང་ཚོ་སེལ་གྱི་བེད་སྤྱོད་མ་བྱས་ཡ། Insulin resistance ཞུ་དགོས་རེད་བ། དེ་གི་རྐྱེན་བྱས་བྱས་ཨ་ནི་ཡང་གཅིན་སྙི་དེ་ཚོ་ཨ་ནི་ང་རང་ཚོ་གཟུགས་པོ་སེལ་གྱི་བེད་སྤྱོད་བྱེད་མ་ཐུབ་ནས་ཨ་ནི་ཅིག་ཁྲག་ནང་ལ་ཚད་མཐོ་པོ་སླེབས་ན་ཨ་ནི་ཅིག་གི་གཅིན་སྙི་ན་ཚ་སླེབས་ཀྱི་རེད་ཞུ་ཡ་ཡིན། ད་གཙོ་བོ་དེ་གཅིན་སྙི་མང་པོ་མཆོད་ནས་གཅིན་སྙི་ན་ཚ་སླེབས་པ་དེ་འདྲ་གང་ཡང་མ་རེད། རོ། ཡིན་ན་ཡང་ད་གཙོ་བོ་དེ་ད་ང་རང་ཚོ་གཟུགས་པོ་ནང་ལོགས་རྫས་ཅིག་ཡོད་རེད། ཨིན་སུ་ལིན། དེ་ཡང་ན་མེད་པ། ཡང་ན་ཅིག་ཉུང་དྲགས་པ། ཡང་ན་ཅིག་ཁོ་ལས་ཀ་ཏག་ཏག་མ་བྱས་རྒྱུ་རྐྱེན་ནི་བརྟེན་ནས་ཡོང་གི་འདུག་ཞུ་ཡ་ཡིན། ད་འདི་ཆགས་བསྡད་ཀྱི་འདུག་ཨ་ནི་གཅིན་སྙི་ན་ཚ་ལ་ནི་དམིགས་བསལ་གྱི་བརྒྱ་ཆ་50ལྷག་ལ་ནད་རྟགས་གང་ཡང་སླེབས་ཡོད་མ་རེད་རོ། དེ་ལ་ཨ་ནི་ཡང་ཅིག་གི་ནད་རྟགས་ནང་ལོགས་ནས་ད་ཅིག་གི་ག་རེ་ག་རེ་ཡོང་གི་རེད་ཞུས་ན། ནད་རྟགས་སླེབས་ན་ཁ་ཡང་སེ་ཡང་སེ་སྐོམ་ཡ་དང་། ཨ་ནི་ཅིག་གི་གྲོད་ཁོག་ཡང་སེ་ཡང་སེ་ལྟོགས་ཡ། ཨ་ནི་ཅིག་གཅིན་པ་ཡང་སེ་ཡང་སེ་བྲོ་ཡ། ཨ་ནི་ཅིག་གཟུགས་པོ་ཚོ་ཡུན་རིང་པོ་ཅིག་ཉོབ་ཏོ་ཆགས་ཡ། དཀའ་ལས་ལམ་སང་ཁག་ཡ། ཨ་ནི་ཅིག་མིག་ཚོ་འཛར་བེར་མཐོང་ཡ། མིག་ཚོ་ཡག་པོ་མ་མཐོང་ཡ། ཨ་ནི་ཅིག་རྐང་པ་རེད། རྩ་རེད། ཨ་ནི་ལག་པ་རེད། དེ་ཚོ་ལ་ཅིག་འབུར་ཡ་དང་། ཨ་ནི་ཅིག་ཚོར་བ་མེད་པ་ཆགས་ཡ་དང་། ཨ་ནི་ཅིག་འཚབ་ཆ་རྒྱག་ཡ་དང་། དེ་འདྲའི་གི་ཅིག་ནད་རྟགས་ཁ་ཤས་ལ་ཡོང་གི་ཡོད་རེད་ཞུ་ཡ་ཡིན། མང་ཆེ་ལ་བརྒྱ་ཆ་50ལྷག་ཙམ་གཅིན་སྙི་ན་ཚ་གཅིན་སྙི་མཐོ་པོ་ཡོད་ན་དམིགས་བསལ་གྱི་ནད་རྟགས་དེ་འདྲ་སླེབས་ཀྱི་ཡོད་མ་རེད་ཞུ་ཡ་ཡིན་རེད་བ། ཨ་ནི་གཅིན་སྙི་ན་ཚ་དེ་ད་ཅིག་སུ་སུ་ལ་བརྟག་དཔྱད་གནང་དགོས་རེད་ཞུས་ན། ཁྲག་གི་བརྒྱུད་ནས། ཨ་ནི་སྤྱིར་བཏང་སོ་སོ་ལ་ནད་རྟགས་ཡོད་ན་ངེས་པར་དུ་བརྟག་དཔྱད་གནང་དགོས་རེད་རེད་བ། ཨ་ནི་ནད་རྟགས་ག་གེ་མེད་ན་སྤྱི་ཡོངས་ཀྱི་མི་མང་ཚང་མས། ང་ཚོ་ཚང་མས་དེ་བརྟག་དཔྱད་ག་དུས་བྱེད་དགོས་གནང་དགོས་རེད་ཞུས་ན། ལོ་35བརྒལ་ན་ངེས་པར་དུ་གཅིན་སྙི་ཡོད་མེད་བརྟག་དཔྱད་ངེས་པར་དུ་བྱེད་དགོས་ཆགས་བསྡད་ཀྱི་འདུག་དེ་རེད་ཤག་ཨ་ནི་ཡང་ཅིག་ནད་རྟགས་ཡོད་ན་ཡིན་གཅིག་མིན་གཅིག་བལྟ་དགོས་ཡ་ཆགས་བསྡད་ཡོད་རེད་བ། རེད། དེ་ཆགས་ཀྱི་འདུག་ཨ་ནི་ད་ཅིག་ད་འདི་གལ་ཆེ་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་གཅིན་སྙི་གི་ད་ང་རང་ཚོ་གཅིན་སྙི་མཐོ་པོ་ཡོད་ན་གཟུགས་པོ་ནང་ལོགས་ལ་གཅིན་སྙི་གི་ན་ཚ་གི་བརྒྱུད་བྱས་བྱས་གཟུགས་པོ་ལ་ག་རེ་ག་རེ་གནོད་སྐྱོན་བྱེད་ཀྱི་ཡོད་རེད་ཞུས་ན་རེད་བ། གཅིན་སྙི་ན་ཚ་དེ་གི་མགོ་གི་རྩེ་ནས་རྐང་པ་གི་མཐིལ་བར་གནོད་སྐྱེལ་གྱི་ཡོད་རེད་ཞུ་གི་ཡོད་རེད་བ། དེ་བདེན་པ་རེད། ཅིག་གཅིན་སྙི་གི་གཙོ་བོ་དེ་ཁྲག་རྩ། ཁྲག་རྩ་ཆུང་ཆུང་དེ་འདྲ་དང་། ཨ་ནི་ང་རང་ཚོ་ཁྲག་རྩ་ཞུ་ར། ཁྲག་རྩ་དང་ཨ་ནི་གི་ཚོར་བ་གི་རྩ། ནར་ཝི་ཞུ་གི་འདུག་དེ་ཚོ་ག་ལེ་ག་ལེ་ག་ལེ་འཕྲོ་བརླག་བཏང་གི་ཡོད་རེད་ར། ཨ་ནི་ཀླད་པ་གི་ཁྲག་རྩ་ལ་དཀའ་ངལ་འཕྲད་ནས་ཨ་ནི་ཅིག་སི་ཊོག་གྲིབ་སྐྱོན་ཕོག་ཡ་དང་། ཨ་ནི་མིག་གི་ཁྲག་རྩ་ལ་འཕྲོ་བརླག་བཏང་བྱས་བྱས་ཨ་ནི་མིག་འཕྲོ་བརླག་འགྲོ་ཡ་དང་། མིག་ལོང་བ་ཆགས་ཡ་དང་། ཨ་ནི་ཡང་ཅིག་སྙིང་གི་ཁྲག་རྩ་ལ་འཕྲོ་བརླག་ཅིག་དཀའ་ངལ་འཕྲད་བྱས་བྱས། སྐྱོན་བྱས་བྱས་ཨ་ནི་ཡང་ཧར་ཊི་ཨེ་ཊེག་སླེབས་ཡ་དང་། ཨ་ནི་མཁལ་མ་གི་ཁྲག་རྩ་ཡོད་པ། བྷ་ལཌ་ཝེ་སེལ་ཚོ། མཁལ་མ་གཉིས་ཆ་གི་ཁྲག་རྩ་ཚོ་འཕྲོ་བརླག་བཏང་བྱས་བྱས་ཨ་ནི་མཁལ་མ་གཉིས་ཆ་ བས་འཕྲོ་བརླག་འགྲོ་ཡ་དང་འདི་འདྲས་ཀྱི་ཡོང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ཡང་རྐང་པ་གི་ཁྲག་རྩ་རེད། ལག་པ་གི་ཁྲག་རྩ་རེད། དེ་ཚོ་དང་ཨ་ནི་ཚོར་བ་གི་ཁྲག་རྩ་དེ་ཚོ་ཚོར་བ་གི་རྩ་དེ་ཚོ་ག་ལེ་ག་ལེ་ལ་འཕྲོ་བརླག་བཏང་གི། ད་ཉེན་ཚབས་ཅི་ནི་གི་ཀོམ་པི་ལི་ཀེ་ཤན་ཞུ་བ་དེ་ཅིག་ཆགས་བསྡད་འདུག་གཙོ་བོ་དེ་རེད་བ། ཁྲག་གི་རྩ་དང་ཨ་ནི་ཡང་ཅིག་གི་ཚོར་བ་གི་རྩ་དེ་ཚོ་འཕྲོ་བརླག་བཏང་གི་རེད། ག་རེ་ག་རེ་བྱས་ན། ཡིན་ནའི་ཡང་ཅི་ནི་ལ་ཡང་སོ་སོ་གི་དོ་སྣང་བྱས་འཕྲོད་བསྟེན་ནང་ཨ་ནི་ཅིག་སྨན་བཅོས་ཡག་པོ་བྱས་ན་ཨ་ནི་མི་ཚེ་གང་ཚང་ག་གེ་དཀའ་ངལ་ག་གེ་མེད་པ་ན་ཚ་མེད་པ་འདྲ་བོ་ཞིག་ཞུ་ཡ་ཡོད་རེད་ཞུ་ཡ་ཡིན། ད་གལ་ཆེ་དེ་སོ་སོ་འཕྲོད་བསྟེན་བྱས་བྱས་ཨ་ནི་སྨན་བཅོས་བྱས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་རེད་བ། དེ་རེད། ད་ཅིག་ཅི་ནི་གི་ད་ཀོམ་པི་ལི་ཀེ་ཤན་ཞུ་གི་རེད། རིསཀ་ཞུ་གི་རེད། ཨ་ནི་ཡང་ཅིག་ཉེན་ཁ་དེ་ཚོ་དེ་འདྲ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། ད་ཅི་ནི་ཡོད་ན་ཡ་རེད་བ། ཨ་ནི་བརྟག་དཔྱད་ག་རེ་ག་རེ་གནང་དགོས་ཡོད་ཞུས་ན། ད་རྒྱུན་ལྡན་གྱི་བརྟག་དཔྱད་གནང་ཡ་དེ་ང་ཚོ་ཚང་མས་མཁྱེན་དགོས་རེད་བ། ཞོགས་ཀ་གྲོད་ཁོག་སྟོང་པ་གི་ཅི་ནི་ཞིག་བལྟ་དགོས་ཡོད་རེད། ཕ་སི་ཊིང་བྷ་ལཌ་ཤུ་གར། ཨ་ནི་ཡང་ཞལ་ལག་མཆོད་ཚར་ནས་ཆུ་ཚོད་2་རྗེས་ལ་ཅིག་བལྟ་དགོས་རེད། པོ་སི་ཊི་པི་རེན་ཌལ་ཤུ་གར་ལབ་ནས་PBS་ལབ་ནས་ཅིག་ངེས་པར་དུ་བལྟ་དགོས་རེད་བ། ཨ་ནི་གྲོད་ཁོག་སྟོང་པ་གི་ཅི་ནི་དེ་ད་ཅི་ནི་ཡོད་ན་རེད་བ། ཨ་ནི་ག་ཚོད་ཞིག་ཡོད་ན་ཏག་ཏག་རེད་ཞུ་དགོས་ན་རེད་བ། ག་ཚོད་ཞིག་དགོས་རེད་ཞུས་ན། 70་ནས་130་བར་ལ་ཡོད་ན་ཨ་ནི་ཏག་ཏག་ནོར་མལ་བརྩི་དགོས་རེད་ཞུ་ཡ་ཡིན་རེད་བ། བྱུང་ན་110་གི་འོག་ལ། 100་གི་འོག་ལ། ཨ་ནི་སྤྱི་ཡོངས་ཀྱི་130་འོག་ལ་དགོས་རེད། ད་70་ནས་130་བར་དེ་ལ་བྱུང་ན་འགྲིག་གི་རེད་ཞུ་ཡ་ཡིན་རེད་བ། ཨ་ནི་ཞལ་ལག་མཆོད་ཚར་ནས་ཆུ་ཚོད་2་རྗེས་ལ་ཅི་ནི་ལྟ་ཡ་ཞུ་རེད་བ། དེ་ཡིན་180་གི་འོག་ལ་དགོས་རེད་ཞུ་ཡ་ཡིན་རེད་བ། དེ་ཆགས་བསྡད་འདུག་གྲོད་ཁོག་སྟོང་པར་ཅི་ནི་དང་ཞལ་ལག་མཆོད་ཚར་ནས་ནམ་རྒྱུན་གྱི་ཅི་ནི་ལྟ་ཡ་ཞུ་རེད་བ། དེ་རེད། ཨ་ནི་ཡང་ཅི་ནི་གི་ཆེད་དུ་དམིགས་བསལ་གྱི་ཁྲག་བརྟག་དཔྱད་ཞིག་གནང་ཡོད་རེད། HbA1c། འདི་ཟླ་བ་3་གི་ཅི་ནི་དེ་ང་ཚོ་ཁྲག་ནང་ལོགས་ག་ཚོད་བསྡད་ཡོད་འདུག་འདི་ཧ་གོ་རེད། འདི་ང་ཚོ་བརྒྱ་ཆ་ཕབ་ནས་ལྟ་ཡོད་རེད། འདི་བརྒྱ་ཆ་དེ་6.5་ལས་འོག་ལ་ཡོད་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། སྤྱིར་བཏང་འདི་ཟླ་བ་3་3་ཟླ་བ་6་6་ཨེམ་ཆི་གི་ལམ་སྟོན་འོག་ལ་གནང་གི་ཡོད་རེད་བ། ཨ་ནི་ཡང་ཅིག་སྤྱི་ཡོངས་ཀྱི་7་གི་འོག་ལ་ཡོད་ན་ཨ་ནི་ཅིག་གི་ཡག་པོ་བརྩི་དགོས་རེད། 7་གི་འོག་ལ་དགོས་རེད། ད་བྱུང་ན་6.5། ཡང་ལོ་བགྲེས་པ་དེ་འདྲ་ཡིན་ན་8་ཀྱི་ཚ་བ་8་ཀྱི་འོག་ལ་ཡོད་ན་འགྲིག་གི་རེད་ཞུ་ཡ་ཡིན། འདི་HbA1c་དེ་ཅི་ནི་དང་ཐད་ཀར་འབྲེལ་བ་ཡོད་པའི་དམིགས་བསལ་གྱི་བརྟག་དཔྱད་ཆགས་བསྡད་འདུག་རེད་བ། ཨ་ནི་ཡང་ཅི་ནི་ཡོད་ན་རེད་བ། མིག་གི་བརྟག་དཔྱད་ལོ་གཅིག་གཅིག་ལ་མིག་གི་ཆ་ཚང་བརྟག་དཔྱད་གནང་ཡ་དང་མིག་གི་སྨན་པ་རྩ་ནས་ཨ་ནི་ཅིག་རྐང་པ་བརྟག་དཔྱད་གནང་ཡ་དང་ཨ་ནི་ཅིག་ཁྲག་ཤེད་དེ་ཚོ་ད་ཡིན་དེ་ཡིན། ཨ་ནི་འདི་མཉམ་དུ་ལ་ལི་པིཌ་པོ་ཕའིལ་ཀོ་ལེ་སི་ཊོལ་རེད། ཨ་ནི་མཆིན་པ་རེད། མཁལ་མ་རེད། སྙིང་རེད། གཅིན་པ་བརྟག་དཔྱད་རེད། སྤྱི་ཡོངས་ཀྱི་བརྟག་དཔྱད་དེ་ངེས་པར་དུ་ལོ་རེ་རེ་སྤྱི་ཡོངས་ཀྱི་གཟུགས་པོ་ཆ་ཚང་བརྟག་དཔྱད་གནང་ཡ་ཞོར་ལ་ཅི་ནི་ཡོད་ན་ངེས་པར་དུ་ལོ་གཅིག་གཅིག་གཅིག་ལྟ་དགོས་ཡ་ཆགས་བསྡད་འདུག་བརྟག་དཔྱད་ཀྱི་བརྒྱུད་ནས། ཨ་ནི་སོ་སོ་ལ་གཅིན་སྙི་ཡོད་ན་ཨ་ནི་ངེས་པར་དུ་ཅིག་དང་ཅི་ནི་ལྟ་ཡ་ཞོར་ལ་ང་རང་གུ་ལུ་ཀོ་མི་ཊར་མཛུབ་རྩེ་ལ་དེ་འདྲ་ཅིག་ད་ནི་ལྟ་ཡ་ཞུ་དང་འཕྲུལ་ཆས་ཆུང་ཆུང་ཞིག་དེ་ངེས་པར་དུ་དགོས་ཡོད་རེད་ཞུ་ཡ་ཡིན། ཨ་ནི་ཅིག་ཨེམ་ཆི་གི་ལམ་སྟོན་འོག་ནས་རྟག་པར་ཞིག་ལྟ་དགོས་ན་རེད། བདུན་ཕྲག་གཅིག་གཅིག་གཅིག་ལ་ལྟ་དགོས་ན་རེད། འདི་སོ་སོ་ནང་ལ་ལྟ་ཡ་དེ་དཔེ་མི་སྲིད་གལ་ཆེ་པོ་ཆགས་ཀྱི་འདུག་ཨ་ནི་ཅིག་ཡོངས་གྲགས་ཀྱི་ང་ཚོ་ངས་ནད་པ་ཚོ་ག་རེ་ཞུ་འོས་ལབ་ན། གཟའ་ལྷག་པ་ཉིན་མོ་དེ་ལྷག་དཀར་རེད་བ། དེ་ཉིན་མོ་དེ་ཡང་ཅིག་དྲན་པ་མ་བརྗེད་ཡག་དང་ཨ་ནི་ཅིག་དུས་ཚོད་ཁྱད་པར་ཅན་ཅིག་རེད་བ། དེ་ལ་གཟའ་ལྷག་པ་ཉིན་མོ་དེ་ཞོགས་ཀས་གྲོད་ཁོག་སྟོང་པ་བྱས་ཞལ་ལག་མཆོད་ཚར་ནས་ཆུ་ཚོད་2་རྗེས་ལ་ལྟ་ན་ཨ་ནི་ཕྱི་མ་དེ་ལྟ་བྱས་བྱས་ཨ་ནི་བྲིས་བྱས་བྱས་ཨ་ནི་ཕྱི་མ་ཨེམ་ཆི་སྨན་ཁང་ལ་ཕེབས་དུས་ཨ་ནི་ཨེམ་ཆི་ལ་སྟོན་ཡ་དང་ཨ་ནི་འདི་གི་བརྒྱུད་ནས་ཨེམ་ཆི་གི་སྨན་དེ་ཚོ་ཡར་མར་བཏང་ཡ་དང་འདི་འདྲ་ལ་ཕན་གྱི་རེད་ཞུ་ཡ། ཨ་ནི་ངེས་པར་དུ་བདུན་ཕྲག་གཅིག་གཅིག་གཅིག་ལྟ་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་གཅིག་གཅིན་སྙི་ཡོད་ན་ངེས་པར་དུ་ཁྲག་ཤེད་ལྟ་ཡ་གི་འཕྲུལ་ཆས་ཚོ་ཡོད་ན་ཡག་པོ། དེང་སང་དེ་གོང་ཆུང་ཆུང་རེད་དོ་མང་ཆེ་ཅིག་དེ་ཡིན་ཙང་འདི་ཚོ་དགོས་ཡ་གལ་ཆེ་པོ་ཆགས་འདུག་དོ། དེ་བྱས་བྱས། ཨ་ནི་ད་ཅིག་གི་གཅིན་སྙིའི་ཐོག་ནས་ད་སྨན་བཅོས་ཀྱི་ད་ཅིག་ག་རེ་ག་རེ་འཕྲོད་བསྟེན་ག་རེ་ག་རེ་གནང་དགོས་རེད། སྨན་བཅོས་ག་རེ་ག་རེ་བྱེད་དགོས་རེད་ཞུས་ན་རེད་བ། ཨ་ནི་གཙོ་བོ་ད་འདི་ལ་བཞི་ཆགས་འདུག་དང་པོ་དེ་ལུས་རྩལ་རྩེད་དགོས་རེད་བ། གལ་ཆེ་ཚོ་གཟུགས་པོ་ལ་འཁྲུ་དགོས་རེད་རེད་བ། ཨ་ནི་གཟུགས་པོ་ལ་འཁྲུ་རེད། ལུས་རྩལ་རྩེད་དེ་ཉུང་མཐའ་ལ་སྐར་མ་20་ནས་སྐར་མ་30་རྟག་པར་ཞིག་གནང་དགོས་ཡ་ཆགས་བསྡད་འདུག་ཨ་ནི་སོ་སོ་ལྗིད་ཁོག་དེ་རན་པོ་བཞག་ཡ་དེ་གལ་ཆེ་པོ་ཆགས་འདུག་དེ། ཨ་ནི་གཉིས་པ་དེ་ཨ་ནི་ཞལ་ལག་རེད། ད་ཞལ་ལག་དེ་དཔེ་མི་སྲིད་གལ་ཆེ་པོ་ཆགས་བསྡད་ཡོད་ར། ཡིན་ན་ཡང་ཅིག་ཞལ་ལག་དེ་ང་རང་ཚོ་མཆོད་མ་མཆོད་ཡ་ལས་མཆོད་མཆོད་ཡ་དེ་མང་བ་ཡོད་རེད་ཞུ་ཡ་ཡིན། གཅིན་སྙི་ན་ཚ་ལ་ར། ཨ་ནི་འདི་ད་ཞལ་ལག་མཆོད་སྟངས་དེ་ག་འདྲ་རེད་ཞུས་ན་ར། སྡེབ་གཅིག་ལ་མང་པོ་མ་མཆོད་ཡ་བྱེད། ཉུང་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 དུས་ལྔ། ང་ཚོ་བདུན་གསུམ་ཚ་བོ་ར་དུས་བཞི་ལྔ་ཉུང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 ་མཆོད་ཡ་དེ་དཔེ་གལ་ཆེ་པོ་ཆགས་བསྡད་འདུག་ཨ་ནི་སྤྱི་ཡོངས་ཀྱི་ད་ཅིག་བཤད་ན་ར། ཞུས་ན་ད་ལྟ་ཉི་མ་གཅིག་ནང་ལོགས་རེད། ཨ་ནི་ཡང་ང་ཚོ་ཐ་ལི་གཅིག་ནང་ལོགས་རེད། ཞལ་ཏ་གཅིག་ནང་ལོགས་ལ་50%་ཚལ་དང་ཤིང་ཏོག་དགོས་རེད་ཞུ་ཡིན། གཙོ་བོ་ཚལ་རིགས་ 50%་དགོས་འདུག་ཨ་ནི་25%་ཅིག་གྲོ་ཞིབ་རིགས་དེ། གྲོ་ཞིབ་ནང་ལ་རྩམ་པ་རིགས་རེད། ཨ་ནི་གྲོ་ཆག་རིགས་རེད། ཨ་ནི་ཅིག་ཅ་ཀི་ཨ་ཊ་ཨ་ཊ་སྨུག་པོ་དེ་རེད། ཨ་ནི་བྷ་རའུན་རའི་སི་ར། འདི་ནི་འབྲས་སྨུག་པོ་དེ་རེད། དེ་ཚོ་མཆོད་ན་ཡག་པོ་རེད་ཞུ་ཡིན། འདི་25%་ཅིག་བྱས། ཨ་ནི་25%་ཅིག་པྲོ་ཊིན་རིགས་དེ། ཨ་ནི་བྱ་ཤ་རེད། ཉ་ཤ་རེད། ཨ་ནི་ཅིག་ད་ལི་རིགས་ཆ་ཚང་ཅིག་རེད། ཨ་ནི་སྒོ་ང་དམིགས་བསལ་གྱི་སྒོ་ང་གི་དཀར་པོ་དེ་དེ་ཚོ་མཆོད་ན་ཡག་པོ་རེད་ཞུ་ཡིན། ད་སྤྱི་ཡོངས་ཀྱི་དེ་བཤད་ད་རེད་བ། ཨ་ནི་ཤིང་ཏོག་ཚོ་མངར་མོ་ཡིན་ན་ཏིས་ཏིས་མཆོད་ཆོག་ཡོད་རེད་ཞུ་ཡ་ཡིན་རེད་བ། འདི་ཆགས་ཀྱི་འདུག་ད་ཨ་ནི་གཙོ་བོ་དེ་ཉི་མ་གཅིག་ནང་ལ་50%ཞལ་ལག་འདི་ནང་ལོགས་ལ་ངེས་པར་དུ་འདི་དགོས་རེད། ད་ལྟ་ཕོན་ཅིག་སླེབས་འདུག་དགོངས་དག་ཞལ་ལག་འདི་ནང་ལོགས་ལ་ཚལ་དང་ཤིང་ཏོག་བྱས།25%ཅིག་ད་ལི་རིགས་ཅིག་བྱས། ཨ་ནི་པྲོ་ཊིན་25%དེ་ངེས་པར་དུ་འདི་དགོས་རེད་ཅེས་ཞུ་ཡ་ཡིན། དྲོད་གཤེར་རིགས་དེ་རེད་བ། འདི་ཆགས་བསྡད་འདུག་རེད་བ། ཐ་ལི་གཅིག་ནང་ལོགས་ཡིན་ན་རེད། ཉི་མ་གཅིག་ནང་ལོགས་ལ་ད་འདི་གཙོ་བོ་འདི་རེད་ཤག་ཨ་ནི་ཡང་གཙོ་བོ་སོ་སོ་ད་ཅིག་ཨེམ་ཆི་རེད། ཨ་ནི་སོ་སོ་ད་ཅིག་ཌའི་ཊི་ཤན་གྱི་ལམ་སྟོན་འོག་འགྲོ་ཡ་དེ་གལ་ཆེ་པོ་ཆགས་བསྡད་ཡོད་རེད་བ། དེ་གཅིག་ད་ཅིག་དེ་ཞལ་ལག་དེ་རེད་བ། ཨ་ནི་གསུམ་པ་དེ་ཨ་ནི་སྨན་བཅོས་བྱེད་ཡ་དེ། སྨན་མཆོད་ཡ་རེད། ཨེམ་ཆི་ལ་བསྟེན་ཡ་རེད། བསྟེན་གཏུགས་བྱེད་ཡ་དེ། ཨ་ནི་སྨན་གྱི་བརྒྱུད་ནས་སྨན་བཏང་གི་ཡོད་ན་རེད། ཁབ་སྐྱོན་གྱི་ཡོད་ན་དེ་དུས་ཐོག་ལ་སྨན་མཆོད་ཡ། སྨན་ཚད་ལྡན་སྨན་མཆོད་ཡ། ཨ་ནི་ཨེམ་ཆི་ཚད་ལྡན་ལ་སྟོན་ཡ་དེ་གལ་ཆེ་པོ་ཆགས་ཀྱི་འདུག་སྤྱི་ཡོངས་ཀྱི་ད་ཅིག་ཨེམ་ཆི་ལ་བསྟེན་ཡ་དེ་ཅིག་ཅི་ནས་མཐོ་པོ་ཡོད་ན་ཡང་སེ་ཡང་སེ་སྟོན་ཡ་དང་། སྤྱི་ཡོངས་ཀྱི་ཟླ་བ་གསུམ་གསུམ་གསུམ་ལ་བསྟེན་ན་འགྲིག་ཡོད་རེད། ཟླ་བ་གསུམ་གསུམ་ལ་ཨེམ་ཆི་ལ་ངེས་པར་དུ་བཅར་དགོས་ཡ་ཞིག་ཆགས་བསྡད་འདུག་སྨན་བཅོས་འདི་ཆ་ཚང་བ་ཅིག་རེད་བ། སྔོན་འགོག་གི་སྨན་བཅོས་རེད། གཅིན་སྙི་གི་ཁྲག་རྩ་དང་དེ་ཚོ་འཕྲོ་བརླག་མ་བཏང་ཡ་ཆེད་དུ། དེ་ཚོ་གི་མཁལ་མ་འཕྲོ་བརླག་མ་འགྲོ་ཡ་དང་། མིག་འཕྲོ་བརླག་མ་འགྲོ་ཡ། སྙིང་རྩ་འཕྲོ་བརླག་མ་འགྲོ་ཡ། རྐང་པ་རྩ་འཕྲོ་བརླག་མ་འགྲོ་ཡ། ཀླད་པ་རྩ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་སྔོན་འགོག་གི་སྨན་བཅོས་རེད་ཞུ་ཡ་ཡིན། སྨན་ཡིན་ན་རེད། ཁབ་ཡིན་ན། འདི་ཡིན་པ་སོང་ཙང་སྨན་བཅོས་བྱེད་དགོས་ཡ་དེ་དཔེ་གལ་ཆེ་པོ་འདུག་མང་ཆེ་ཅིག་གིས་ག་རེ་གནང་གི་འདུག་ཞུ་ན། གཅིན་སྙི་མཐོ་པོ་ཞེ་པོ་ཡོད་ན། གཅིན་སྙི་མཐོ་པོ་འདུག་ཡིན་ནའི་ང་རང་ཚོ་ལ་ང་རང་ལ་ནད་རྟགས་ག་གེ་མི་འདུག་ལབ་ནས་དེང་དུས་ཀྱི་སྨན་མ་བསྟེན་མཁན་ང་རང་ཚོ་དགོན་སྡེ་ཁག་རེད། ཨ་ནི་གཞིས་ཆགས་ཁག་ལ་མང་པོ་འདུག་འདི་ཡིན་པ་སོང་ཙང་ཡང་འདི་ངས་ཅིག་ནོར་འཁྲུལ་འདྲ་བོ་ཞིག་མཐོང་གི་འདུག་འདི་ཡིན་པ་སོང་ཙང་སྨན་དེ་ཚོ་སྔོན་ནས་བཏང་དགོས་ཡ་དེ་གལ་ཆེ་པོ་ཞེ་པོ་ཆགས་འདུག་དུ་ར་དཀའ་ངལ་མ་འཕྲད་སྔོན་ནས་སྨན་བཏང་དགོས་ཡ་གལ་ཆེ་ན་མང་ཆེ་ལ་ནད་རྟགས་སླེབས་ཡོད་མ་རེད། འདི་ཡིན་པ་སོང་ཙང་སྨན་བཅོས་དེ་ཚོ་སྔོན་འགོག་གི་སྨན་བཅོས་རེད། འདི་ཡིན་པ་སོང་ཙང་སྨན་བཅོས་བྱེད་ཡ་དེ་དཔེ་གལ་ཆེ་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ཁ་ཤས་ཀྱིས་ཡང་གཅིན་སྙི་རྒྱག་དེ་དེང་སང་དེང་དུས་སྨན་དེ་ཚོ་གི་གནོད་ཀྱི་རེད་ལབ་ཡིན། མཁལ་མ་གནོད་ཀྱི་རེད། ཕོ་བ་གནོད་ཀྱི་རེད། འཕྲོ་བརླག་བཏང་གི་རེད་ལབ་དེ་འདྲ་ཞུ་གི་འདུག་འདི་བདེན་པ་མ་རེད་ཞུ་ཡ་ཡིན། མཁལ་མ་ལ་དེ་ཚོ་སྐྱབས་ཀྱི་ཡོད་རེད་ཞུ་ཡ་ཡིན། སྨན་དེ་ཚོ་ཡང་སྨན་རིགས་ཁ་ཤས་ཤིག་ཡོད་རེད་ར། མཁལ་མ་ཞེ་པོ་ཅིག་སྐྱོ་བོ་ཡིན་ན་བཏང་མ་ཞུ་ཡ་ཡིན། སྤྱི་ཡོངས་ཀྱི་དེ་ཚོ་སྔོན་འགོག་གི་སྨན་རེད་ཞུ་ཡ་ཡིན་ར། དེ་ནི་འདི་ཡིན་པ་སོང་ཙང་སྨན་བཅོས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེ་པོ་ཆགས་བསྡད་འདུག་དེ་གསུམ་པ་དེ། དང་པོ་དེ་ལུས་ཚད། གཉིས་པ་དེ་ཞལ་ལག་ཚོད་མ་དེ། ཨ་ནི་གསུམ་པ་དེ་སྨན་བཅོས་ཏག་ཏག་བྱེད་ཡ་དེ། ཨ་ནི་བཞི་པ་དེ་གཉིད་དེ་ཚོ་ཏག་ཏག་ཞུ་ཡ། ཨ་ནི་ཅིག་སེམས་པ་སྐྱིད་པོ་ཞུ་ཡ། སེམས་ཁམས་རེད་བ། དངངས་སྐྲག་མ་གནང་ཡ། སེམས་པ་སྐྱིད་པོ་ཞུ་ཡ། ཨ་ནི་ཐ་མག་དང་ཨ་རག་རིགས་ཆང་རག་རིགས་དེ་མ་འཐུང་ཡ་དཔེ་གལ་ཆེ་པོ་ཅིག་འདུག་ད་འདི་གཙོ་བོ་འདི་རེད་འདུག་ཞུ་ཡ་ཡིན་རེད་བ། ད་ངས་སྡོམ་ཅིག་བརྒྱབ་ན་རེད་བ། ད་གལ་ཆེ་ག་རེ་ཆགས་འདུག་ལབ་ན། གཅིན་སྙི་ན་ཚ་ལ་དམིགས་བསལ་གྱི་ནད་རྟགས་ཡོད་མ་རེད། དེ་མ་སོང་ཙང་ཡ་ཅིག་གི་ནད་རྟགས་མི་འདུག་ལབ་ནས་སྨན་བཅོས་མ་བྱས་ན་ཨ་ནི་ཅིག་ནོར་འཁྲུལ་ཤུགས་ཆེ་པོ་ཅིག་ཆགས་མཐོང་གི་འདུག་ག་རེད་བ། ཡིན་པ་སོང་ཙང་ནད་རྟགས་མེད་ན་སྨན་བཅོས་བྱས་དེ་གལ་ཆེ་པོ་ཆགས་བསྡད་འདུག་ག་རེ་བྱས་ན་སྨན་བཅོས་རིགས་ཆ་ཚང་གཅིན་སྙི་གི་རིགས་ཆ་ཚང་སྨན་བཅོས་རིགས་ཆ་ཚང་སྔོན་འགོག་གི་སྨན་བཅོས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་གཅིག་ཆགས་འདུག་ཨ་ནི་གཅིན་སྙི་ཡོད་ན་ངེས་པར་དུ་སོ་སོ་གུལ་ཀོ་མི་ཊར་སོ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 ་ལ་གཤགས་རེད། ནང་ལ་གཅིན་སྙི་ལྟ་ཡ་དེ་ཉོས་ནས་སོ་སོ་ནང་ལ་གཅིན་སྙི་ལྟ་ཡ་དེ་གལ་ཆེ་པོ་ཆགས་བསྡད་འདུག་རེད་བ། ཨ་ནི་ཞལ་ལག་ཚོད་མ་དེ་དཔེ་གལ་ཆེ་པོ་ཆགས་འདུག་རེད། ཨ་ནི་ཞལ་ལག་མཆོད་མཆོད་ཡ་ལས་མཆོད་མ་མཆོད་ཡ་ལས་མཆོད་མཆོད་ཡ་དེ་མང་བ་ཡོད་རེད། དེ་མ་སོང་ན་ཞལ་ལག་ཚོད་མ་དེ་དཔེ་མི་སྲིད་གལ་ཆེ་པོ་ཆགས་འདུག་རེད་བ། ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཅིག་ཟླ་བ་གསུམ་གསུམ་གསུམ་ལ་ངེས་པར་དུ་ཨེམ་ཆི་ལ་སྟོན་དགོས་ཡ་དེ་གལ་ཆེ་པོ་ཆགས་འདུག་ད་དེ་རིང་དེ་ཅིག་མང་འདྲ་བོ་དྲག་རྒྱུ་འདྲ་བོ་ཆགས་སོང་། སྐར་མ་10་ལས་མང་བ་ཆགས་སོང་། ཡིན་ནའི་འདི་གལ་ཆེ་པོ་འདྲ་བོ་ཆགས་འདུག་འདི་གི་ད་ཅིག་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཚང་མ་ལོག་ལ་གཅིན་སྙི་དང་འབྲེལ་བའི་གོ་རྟོགས་ཏོག་ཙམ་ཅིག་རག་པའི་རེ་བ་ཡོད། གོ་རྟོགས་མདོར་བསྡུས་ཤིག་རག་པའི་རེ་བ་ཡོད་ཞུ་ཡ་ཡིན། ད་གཙོ་བོ་སོ་སོ་ཨེམ་ཆི་བརྟག་དཔྱད་གནང་ཡ་རེད། ཨ་ནི་ཨེམ་ཆི་གི་ལམ་སྟོན་འོག་ལ་འགྲོ་ཡ་དེ་དཔེ་གལ་ཆེ་པོ་ཆགས་འདུག་ཨ་ནི་དེང་དུས་དང་མཐུན་པའི་ཡང་ཅིག་སྨན་བཅོས་བྱེད་ཡ་དེ་དཔེ་གལ་ཆེ་པོ་ཆགས་འདུག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།